ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་སྤྱིར་བཏང་ཁ་སང་ནས་བཟོ་དགོས་ཆགས་ཀྱི་ཡོད་རེད། ཡིན་ནའི་ལས་ད་ང་འདུག་བྱས་ནས་ཕར་ཝཱ་ར་ཎ་སི་ལ་གནས་མཇལ་དང་ད་རྡོ་རྗེ་གདན་ལ་སླེབས་ནས་ཝཱ་ར་ཎ་སི་ལ་འགྲོ་འདུག་བྱས་ཏེ་ཡར་མར་བྱས་ནས་ཁ་སང་ནས་བརྙན་ཐུང་འདི་བཟོ་ཐུབ་མ་སོང་རོ། ཨ་ནི་སྤྱིར་བཏང་ད་ཁ་སང་ད་རྣམ་པ་ཚོ་མཁྱེན་གསལ་ལྟར་ང་ཚོ་གི་ད་ལྟ་མེན་པཊ་ནང་གི་ཨ་ནི་མི་ཚང་གཅིག་ཨ་ནི་པ་ཕུན་ཚོགས་ཀྱིས་ཁོ་རང་གི་ད་ལྟ་བུ་འདུག་བྱས་ནས་བརྡབ་སྐྱོན་བྱུང་བྱས་ནས་ང་ཚོ་གི་ང་རང་ཚོ་ངོས་ནས་ཅིག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ནས་རོ། ཨ་ནི་ཅིག་གི་དངུལ་ཅིག་བསྡུ་རུབ་བྱས་པ་རེད་རོ། ཨ་ནི་དངུལ་ཅིག་བསྡུ་རུབ་བྱས་པ་རེད། ཨ་ནི་དེ་ཉིན་མོ་དེ་ཁོ་རང་དགོང་དག་དེ་ཁོ་རང་ཨ་ནི་ཁོ་རང་སྐུ་ཚེ་བརྟན་ཐུབ་མི་འདུག་རོ། ཨ་ནི་འདས་གྲོངས་སུ་ཕྱིན་འདུག་རོ། སོང་ཙང་ཨ་ནི་དེ་ནི་ངས་ཀྱི་འདི་ཉིན་མོ་འདི་ཁོ་ར་རྗེས་ཀྱི་ཉིན་མོ་འདི་ཁོ་ར་ལ་བརྙན་ཐུང་བཟོས་ཡོད་རོ། ཨ་ནི་ང་ཚོ་ཞལ་འདེབས་འདུག་བྱས་ནས་བཀག་གི་ཡོད་ད་ལབ་ནས་རོ། སོང་ཙང་གཙོ་བོ་འདི་ངས་ཀྱི་ད་ལྟ་ཁོ་རང་ཚོ་ལ་རོགས་པ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་འདི། ཁོ་རང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་ཀྱི་ནང་མི་གཞིས་ཆགས་ནང་ལོགས་ལ་ད་འདྲ་མི་འདྲ་ཡོད་རེད་བ། རྣམ་པ་ཚོ་གཞིས་ཆགས་ནང་བསྡད་མཁན་ཡོད་ན་ཧ་གོ་ར། རིགས་གཅིག་དངུལ་ཡག་ཐག་ཆོད་ཅིག་ཡོད་རེད། དཔལ་འབྱོར་ཡག་ཐག་ཆོད་ཅིག་ཡོད་རེད། ཁོ་རང་ཚོ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཆགས་འདུག་ལབ་པ་ཡིན་ན་ཅིག་གི་འདི་གམ་ཞིག་གི་ཅིག་གི་དཔལ་འབྱོར་གྱི་ཐོག་ལ་གནས་སྟངས་ཡག་པོ་མེད་པ་ཅིག་རེད་བ། ཨ་ནི་ང་རང་གི་ཁོ་རང་ཚོ་གཞིས་མི་ཁོ་རང་གི་མང་པོ་ཅིག་ལ་འདུག་བྱས་ནས་སྐད་ཆ་དྲིས་བྱས་ནས་འདུག་བྱས་ནས་ཧ་གོ་བྱས་ནས་ཨ་ནི་ངས་ཞལ་འདེབས་སློང་བ་ཡོད་རེད་བ། ཨ་ནི་དངོས་གནས་ཁོ་རང་ཚོ་ལ་ཕན་ཐོགས་ཤག་རེད་བ། སོང་ཙང་ད་ང་རང་ཚོ་གི་ད་ཞལ་འདེབས་བསྡུས་བྱས་ནས་ཨ་ནི་ད་ལྟ་ངེད་ཀྱི་ལིསྟ་ཅིག་འདུག་བ། འདི་ངས་མཐའ་མ་ལ་བཞག་གི་ཡིན་རེད་བ། ཨ་ནི་ཞལ་འདེབས་དངོས་གནས་ཧང་སང་ཡ་ཅིག་རེད་བ། ཅིག་གི་ད་ག་རང་རོ། ང་ཚོ་གི་ཐིགས་པ་བསགས་པའི་རྒྱ་མཚོ་ལབ་དགོས་རེད་བ། ཐིགས་པ་བསགས་པའི་རྒྱ་མཚོ། ཨ་ནི་སྒོར་མོ་ག་ཚོད་ཀྱི་སོ་སོ་གི་ད་ཅིག་གི་སྦྱིན་པ་བཏང་བ་ཡིན་ན་འདི་ཆ་ཚང་ཅིག་མིང་ཅི་ཡང་མ་ལྷག་པའི་ཐོག་ནས་རེད་བ། ཨ་ནི་འདུག་བྱས་ནས་ཁོ་རང་ཚོ་གི་ལིསྟ་བཟོས་ཤག་རེད་བ། ལིསྟ་དེ་ལ་བཞག་དགོས་རེད་བ། དེ་ལ་ལིསྟ་ད་ལྟ་འདུག་དང་པོ་བྱས་ནས་དང་པོ་ནས་བྱས་ནས་རོ། ཤོག་གུ་ཁོང་ཚོ་གི་ཅི་ཡང་མ་ཆག་པའི་ཐོག་ནས་ཏ་རིག་ཆེ་ཆུང་ནས་བྲིས་འདུག་རོ། ཤོག་གུ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། མཆོད་མེ་ཞལ་འདེབས་དང་དགུ་བཅུ། ཁྱོན་ཁོ་རང་ཚོ་ལ་ནང་མི་ལ་ད་ལྟའི་ཆ་ལ་དངུལ་ག་ཚོད་འབྱོར་འདུག་ན་ཁྱོན་བསྡོམས་ནས་བསྡོམས་པ་ཡིན་ན། 4,071,457་དང་ཚེག་52། འདི་དངུལ་འདི་ཁོ་རང་ཚོ་ལ་འབྱོར་ཤག་རོ། ཨ་ནི་འབྱོར་བ་འདི་འདི་ཉིན་མོ་འདི་ཁོ་རང་འབྱོར་འདུག་རོ། ག་ལེ་ག་ལེ་འབྱོར་བྱས་ནས་ཨ་ནི་ཅིག་ཁོ་རང་ཚོ་འདི་གི་དངུལ་འདི་ཨ་ནི་ད་ལྟ་ཁོ་རང་ཚོ་གི་འགྲོ་སོང་འདི་སྨན་ཁང་ནང་ལ་བདེ་སྡུག་སྐབས་སུ་འགྲོ་སོང་མང་ཆེ་བ་ཅིག་འདི་ནས་ད་ལྟ་ཐོན་ཐུབ་པ་བྱུང་འདུག་རོ། སོང་ཙང་ཨ་ནི་ངེད་ཀྱིས་ད་རིང་གི་བརྙན་ཐུང་འདི་གོ་སྐབས་ཟིན་བྱས་ནས་ངས་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། དངོས་གནས་ཅིག་ང་རང་ཚོ་ད་དུས་རྒྱུན་དུ་སྤྱིར་བཏང་ང་རང་ཚོ་དབུས་བོད་གཞུང་བཀའ་དྲིན་ཆེན་པོ་རེད་རོ། ཨ་ནི་ཅིག་མི་ཚོགས་མང་པོ་ཅིག་ལ་ཨ་ནི་ང་རང་ཚོ་བོད་ཅིག་གི་སློབ་གྲྭ་དང་དགོན་སྡེ་དང་སྨན་ཁང་དང་དཔལ་འབྱོར་དང་འཕྲོད་བསྟེན་དང་ག་རེ་ཡིན་ན་མང་པོ་ཅིག་ལ་ཅིག་གི་ད་སྙོབ་བསྡད་ཀྱི་ཡོད་རེད། ཡིན་ནའི་ལས་རིགས་གཅིག་ལ་ཨ་ནི་སྙོབ་ཐུབ་ཀྱི་ཡོད་མ་རེད་རོ། མ་བྱིས་པ་མ་རེད། ད་སྙོབ་ཐུབ་ཀྱི་ཡོད་མ་རེད་ཚང་མ་ལ་རོ། སོང་ཙང་དེ་འདྲའི་སྙོབ་མ་ཐུབ་པ་ཅིག་ང་རང་ཚོ་ཚང་མ་མཉམ་རུབ་བྱས་ནས་རོ། རྡོག་རྩ་ཆིག་སྒྲིལ་བྱས་ནས་རོ། ཨ་ནི་ངེད་ཀྱིས་འདུག་རོགས་པ་བྱེད་དགོས་དུས་ངས་དང་པོ་ཁོ་ཕ་ཡུལ་ག་རེ་རེད་ཤག་རོ། ཁོ་དབུས་གཙང་རེད་འདུག་ཁོ་ཨ་མདོ་རེད་འདུག་ཁོ་ཁམས་པ་རེད་འདུག་ག་རེ་རེད་འདུག་ངས་ནམ་ཡང་རོ། ནམ་ཡང་ལྟ་གི་མེད། ཨོ་ཁོ་བོད་པ་ཅིག་རེད་འདུག་ད་རོ། ང་རང་ཚོ་ཚང་མ་བོད་མི་ཅིག་འདུག་ཟེར་ནས་དཀའ་ངལ་འཕྲད་འདུག་ད་ལབ་ནས་རོ། འདི་བསམ་བློ་འདི་རྩེ་ལ་བཞག་བྱས་ནས་ཨ་ནི་ངས་འདུག་ཟེར་ནས་ལས་འགུལ་སྤེལ་བ་རེད། ལས་འགུལ་སྤེལ་བ་ནང་བཞིན་གྱི་རྣམ་པ་ཚོ་ད་ངས་ལག་པ་གཅིག་བསྡམས་ནས་ཡོང་མ་རོ། རྣམ་པ་ཚོ་ཚང་མས་ཀྱི་རྒྱབ་སྐྱོར་བྱས་སོང་རོ། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། མཉམ་དུ་ཁོ་རང་ཚོ་པཱ་ལགས་ཀྱིས་ད་ལྟ་སྤྱིར་བཏང་མེ་སེ་ཇི་ཅིག་བཞག་འདུག་རོ། ཡིན་རྣམ་པ་ཚོ་ལ་ཁྱུག་ཅིག་ཉན་བཅུག་རོ། སྐྱིད་པོ་ཡུ་ཊུབ་པར་ལགས། སྐྱིད་པོ་ལགས། སྐྱིད་པོ་ལགས་ཡུ་ཊུབ་པར་ལགས། ཨ་ནི། ད་ག་ཟེ་ཤ་དེ། སེ་ར་རྫོང་ནས་ཡོང་། སེ་ར་རྫོང་ནས་ཡོང་ག་ལ་མ་ལ་གང་ཅི་འདུག་སེ། ད་ནང་ལ་གང་ཅི། རྐྱེན། སྡུག་ཅག་ཞུ་ཞུ་བྱས་ནས། བྱུང་ཤག་མུ་སྤུ་གུ་སྟབས་བདེ་འགྲོ་བྱས། འདི་གི། སྨན་བཅོས་འགྲོ་སོང་དང་ནི་ཅིག་ད་དེ་ནས་ཐོག་ལ་གང་ཅི་གཤག་བཅོས་བྱས་རོགས་འགྲོ་སོང་ཤུགས་ཆེན་པོ་ཞིག་འགྲོ་ཤག་དེ་ནས་མཆོད་མེ་དེ་ཞབས་བརྟན་དང་དེ་ནས་ཐོག་ལ་གང་ཅི་ལྷན་དེ་ཡུ་ཊུབ་པར་སྐྱིད་པོ་ལགས་བརྒྱུད་ནས་གང་ཅི་ནི། ཞལ་འདེབས་གནང་མཁན་ནི། ཕྱོགས་མཐའ་ཁག་ཕྱི་རྒྱལ་ཁག་དང་རྒྱ་གར་ནང་ལ། ད་དེ་ཚོ་ཚང་མ་ལ་གང་ཅི་ཞལ་འདེབས་གནང་མཁན་བོད་མི་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ་ཞུ་གི་ཡིན། ཞུ་གི་ཡོད། ཨ་ནི། འོ་འདི་ཁོ་རང་གིས་དེ་འདྲ་འདྲ་བོ་ཅིག་གི་ཝོའི་སི་མེ་སེ་ཇི་བཞག་ཤག་རོ། ད་ང་ཚོ་ཁོ་རང་ལ་ཁ་ཐུག་ད་ལྟ་ཐད་ཀར་ཕོན་བཏང་བྱས་ནས་རོ། འདུག་བྱས་ནས་ཚིག་ཁ་ཤས་ཅིག་སྐད་ཆ་དྲི་དགོས་ཡ་ཁ་ཤས་ཤིག་འདུག་རོ། ལགས་སོ། མུ་མཐུད་ནས་གཟིགས་རོགས་བྱེད། ཨོ་ཁེ། ཁ་ཐུག་ཁོ་རང་ལ་ད་ལྟ་ཕུན་ཚོགས་ལགས་ལ་ཕོན་བཏང་དགོས་རོ། ཧ་ལོ། ཧ་ལོ། ཕུན་ཚོགས་ལགས། ལགས་ལགས། ཨ་ལེ་ང་རྒྱལ་པོ་ལབ་ཀྱི་ཡོད། ལགས་སེ་ལགས། ཨ་ལེ་ཕུན་ཚོགས་ཁ་སང་ད་ལྟ་ང་འདི་ཁོ་ད་ལྟ་ཕུན་ཚོགས་ང་ཌོ་ནེ་ཤན་ག་ཅིག་འདི་ལིསི་ཅིག་བསྐུར་འདུག་ཨ་ལགས། ལགས་ལགས། འོ་འདི་ནང་ལོགས་ལ་ཆ་ཚང་ཅིག་ཚང་ཡོད་རེད་བ་ལགས། ལགས་ལགས། ཨ་ལེ་དེ་ད་ལྟ་འདི་ཁྱོན་བསྡོམས་ནི་དེ་ལ་ཅིག་བྲིས་འདུག་ཨ་ཕུན་ཚོགས་ལགས། ལགས་ལགས་ལགས། འབུམ་ག་ཚོད་རེད། བཞི་དང་སྟོང་ཕྲག་71ལྷག་ཅིག་འདུག་ཨ་ལགས། ལགས་ལགས། འོ་འདི་ཕུན་ཚོགས་ལགས་འགྲོ་སོང་ག་བ་ག་བ་ལ་བཏང་ཡོད་རེད་ལགས། སྨན་ཁང་ལ་རེད་པས། ལགས་ལགས། སྨན་ཁང་ལ་དེ་འབུམ་གསུམ་དང་ཁྲི་གཅིག་ལགས་སོ། ཨོ། ལགས་ལགས། སྨན་ཁང་དེ་ག་རེ་ཟ་བི་ལིང་། ཨ་ལེ་ལགས་སོ། ཨོ། ཨོ་པེ་རེ་ཤན་དང་དེ། ཨོ་ཨོ་ལགས་སོ། ཕུན་ཚོགས་ལགས་ད་ལྟ་ག་རེ་ཕྱག་མཆོད་འབུལ་བྱེད་བསྡད་ཡོད་རེད་བ་ལགས་ཕུན་ཚོགས། ད་ལྟ་ད་དེ་བདུན་ཚིགས་དེ་གའི་ཟིན་ཏེ་བདུན་ཚིགས་གཉིས་པ་ཡིན་ལགས། ལགས་སོ་ལགས་སོ། ཡ་ཡ་ཕུན་ཚོགས་ལགས། ཨ་ནི་ང་ད་རིང་གི་དེ་བརྙན་ཐུང་བཟོ་གི་ཡོད་རེད་བ་ཕུན་ཚོགས། ཨ་ནི་ང་ཁ་སང་ད་ལྟ་ཞལ་འདེབས་སླེབས་རྒྱུ་འདི་ཆ་ཚང་ཅིག་ངེད་ཀྱི་ལིསི་དེ་བརྙན་ཐུང་ནང་ལོགས་ལ་བཞག་བཞག་གོ་ལོ་ཕུན་ཚོགས། ལགས་སོ་ལགས། ཨོ་ཨ་ནི་ཕུན་ཚོགས་ལགས་གཅིག་གི་ད་ལྟ་ཞལ་འདེབས་གནང་མཁན་ཚང་མ་ལོགས་ལ་ཨ་ནི་གཅིག་གི་གཅིག་ཞུ་ཡ་ཡོད་ན་ལགས། ཚང་མ་ལ་དེ་མི་རེ་ངོ་རེ་ལ་གང་ཅི་ཞལ་འདེབས་ཕུལ་མཁན་ཚོ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ཞུ་ཤེས་ལགས། ལགས་སོ་ལགས་སོ། ཁ་སང་སྤྱིར་བཏང་ཝོ་ཡིས་མེ་སེ་ཇི་འབྱོར་སོང་ལགས། ལགས་འོང་ལགས། ཁ་སང་དེ་ག་རེ་ཟ་ན་དེ་གང་ཅི་ཞལ་འདེབས་ཕུལ་མཁན་ད་ཚང་མ་ལ་གང་ཅི་བཀའ་དྲིན་ཆེ་ཟེར་ཕ་དེ་ཝོ་ཡིས་མེ་སེ་ཇི་བཞག་ཤེས་ལགས། ལགས་སོ་ལགས་སོ། ཡ་ཡ་ཕུན་ཚོགས་ལགས། ཨ་ནི་ཡ་ཡ་ཨ་ནི་ལྕགས་པོ་གནང་། ཨོ་ཡ། ལགས་སོ་ལགས་སོ་ལགས། ཨོ་ཡ་ཨོ། ཨོ་ཁེ་ལགས་སོ། ད་ལྟ་ཕུན་ཚོགས་ལགས་ཀྱིས་ད་ལྟ་ཁོ་རང་ད་ལྟ་སྙིང་རྗེ་ད་བདུན་ཚིགས་གཉིས་པ་འགྲོ་བསྡད་འདུག་རོ། སོང་ཙང་ཨ་ནི་ཁ་སང་ད་ལྟ་དངུལ་འབྱོར་རྒྱུ་ཆ་ཚང་ཅིག་གི་ངེད་ཀྱིས་ད་ལྟ་ཁོ་རང་ཚོ་གི་དཔེ་གསལ་བོ་ཤོག་གུ་སྒང་ལ་ཡག་པོ་རེ་རེ་གཅིག་གཉིས་རོ། སྒོར་མོ་50ཅིག་སྤྲད་པ་ཡིན་ན་ཁོ་རང་ཚོ་ཆ་ཚང་ཅིག་གི་མིང་དེ་བྲིས་ཤག་རོ། སོང་ཙང་ཨ་ནི་དེ་ལ་ཅི་ཡང་མིང་ཅི་ཡང་ཕལ་ཆེར་ལྷག་ཡོད་ཀྱི་མ་རེད་རོ། སོང་ཙང་ད་འདི་ང་རང་ཚོ་གི་ག་ལབ་དགོས་རེད། ཐིགས་པ་བསགས་པའི་རྒྱ་མཚོ་ལབ་ན་མི་འདུག་ཚང་མས་ཀྱི་ཧ་རུ་བ་རུ་བྱེད་པའི་གི་ད་ལྟ་གྲུབ་འབྲས་ཅིག་རེད་བསམ་གྱི་འདུག་རོ། ཁོ་རང་ཚོ་ལ་དངོས་གནས་ཅིག་གི་ནང་མི་ཉམ་ཆུང་ཅིག་རེད་ཤག་རོ། ཨ་ནི་ཅིག་གི་ཕན་ཐོགས་ཡོད་རེད་བསམ་གྱི་འདུག་ད་ལྟ་ཁོ་རང་གི་ཕོན་ནང་ལོགས་ལ་སྐད་ཆ་བཤད་པ་ནང་བཞིན་གྱི་འབུམ་གསུམ་དང་ཁྲི་གཅིག་འདི་ཨ་ནི་ཁ་ཐུག་ཁོ་རང་སྨན་ཁང་རང་ལ་འདུག་བྱས་ནས་བཏང་ཐུབ་འདུག་རོ། སོང་ཙང་ངེད་ཀྱིས་ད་རིང་འདི་གོ་སྐབས་ཟིན་བྱས་ནས་རོ། ཨ་ནི་ད་ལྟ་ཞལ་འདེབས་གནང་མཁན་རོ། ཨ་ནི་རྒྱབ་སྐྱོར་བྱེད་མཁན་ཚང་མ་ལོགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་ཅིག་གི་ཡང་མ་འོངས་པ་ནས་དེ་འདྲའི་རིགས་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཅིག་གི་མར་ཐོན་བྱས་ནས་རོ། ཕན་ཐོགས་ཀྱི་ཡོད་པ་ཡིན་ན་ཨ་ནི་ང་རང་བརྙན་ཐུང་འདུག་བྱས་ནས་བཟོ་ཡ་ཡིན་རོ། ཅིག་གི་ཁ་ཐུག་ཁ་ཐུག་གནད་འགག་ཡང་འདི་སླེབས་ཀྱི་འདུག་ཡང་ཁ་ཤས་རིགས་ཅིག་ད། ང་ཚོ་གིས་ཡང་དེ་འདྲའི་བརྙན་ཐུང་མ་བཟོ་གོང་ལ་བསམ་བློ་ཏོག་ཙམ་བཏང་དགོས་ཁེལ་གྱི་འདུག་རོ། ག་ཅི་ལབ་ན་དངུལ་གྱི་ལས་ཀ་ཡིན་དུས་སྐབས་སུ་ལ་དངུལ་འདི་ཨ་ནི་ཅིག་གི་མི་མང་པོ་ཅིག་གིས་རོ། སོ་སོ་དཀའ་ལས་བརྒྱབ་ནས་ཕྱི་རྒྱལ་ཁག་ལ་བཞུགས་མཁན་མང་པོ་ཅིག་གིས་དཀའ་ལས་བརྒྱབ་རོ། རྒྱ་གར་ནང་ལ་བཞུགས་མཁན་གྱིས་དཀའ་ལས་རྒྱག་དགོས་རོ། དཀའ་ལས་རྒྱག་རྒྱུ་དངུལ་བསགས་རྒྱུ་འདི་ཨ་ནི་གཞན་པ་ཅིག་ལ་འགྲོ་དུས་སྐབས་སུ་ལ་ཅིག་གི་ཏག་ཏག་འགྲོ་གི་འདུག་བས། ག་བ་ལ་འགྲོ་གི་འདུག་བས་རོ། འདི་ཚོ་ཅིག་གི་ཞིབ་འཇུག་བྱས་བྱས་ནས་ཨ་ནི་རོགས་པ་བྱས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། སོང་ཙང་ད་ལན་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་དངུལ་འདི་ཁོ་རང་ཚོ་ལ་དངོས་གནས་ཐུགས་ཕན་གསོས་ཤག་རོ། སོང་ཙང་ཨ་ནི་ད་རེས་ངེད་ཀྱིས་གོ་སྐབས་ཟིན་བྱས་ནས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ད་ལྟ་བར་དུ་ང་རང་གིས་དེ་འདྲའི་འགན་འཁྱེར་བྱས་ནས་ཨ་ནི་ཅིག་གི་ལས་ཀ་དེ་བྱེད་དུས་སྐབས་སུ་ལ་རྣམ་པ་ཚོ་རྒྱབ་སྐྱོར་ཧང་སང་ཡ་བྱེད་ཀྱི་འདུག་རོ། རྒྱབ་སྐྱོར་བྱེད་པ་ནང་བཞིན་ཅིག་ང་རང་ཚོ་ནུས་པ་ཅིག་ཐོན་གྱི་འདུག་ནུས་པ་ཐོན་པ་ནང་བཞིན་གྱི་ཨ་ནི་གྲུབ་འབྲས་ཅིག་ཡག་པོ་ཅིག་ཐོན་འགྲོ་གི་འདུག་རོ། སོ་འདི་ཚང་མ་ད་རྣམ་པ་ཚོ་ཚང་མ་གི་སོ་སོ་གི་ཚེ་འདི་ལ་ཨ་ནི་ཚེ་ཕྱི་མ་ལ་འཁྱེར་འགྲོ་ཡ་གི་ཚོགས་བསོད་ནམས་རེད་བསམ་གྱི་འདུག་རོ། སོང་ཙང་ང་ཚོ་ཚེ་ཕྱི་མ་ལ་འཁྱེར་འགྲོ་ཡ་དེ་ད་ག་རང་རོ། ཚེ་འདི་ལ་ང་ཚོ་གི་དགེ་བའི་གི་ལས་ག་ཚོད་བྱེད། སྦྱིན་པ་ག་ཚོད་བཏང་ཡོད་པ་རོ། མི་ལ་ག་ཚོད་རོགས་པ་བྱས་ཡོད་པ། མི་ལ་ག་ཚོད་ཕན་ཐོགས་ཡོད་པ། འདི་ཚོ་ང་ཚོ་ཚེ་ཕྱི་མ་ལ་འཁྱེར་འགྲོ་ཡ་རེད་མ་གཏོགས། ཨ་ནི་གཅིག་གི་གཟུགས་པོ་ལ་གོན་ཡ་གི་དུག་ལོག་རོ། ཨ་ནི་ཚིག་གོ་ལ་སོགས་པ་གསེར་དངུལ་ཚང་མ་བཞག་ནས་འགྲོ་ཡ་མ་གཏོགས་འཁྱེར་དགོས་ཀྱི་ཡོད་མ་རེད་རོ། སོང་ཙང་འདི་ཡིན་དུས་སྐབས་སུ་ལ། དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ངེད་ཀྱིས་ད་ལྟ་ཁོ་རང་ཚོ་གི་སྐོར་ལ་ངེད་ཀྱིས་ད་དེ་མཇུག་བསྡོམས་བརྙན་ཐུང་འདྲ་བོ་ཅིག་ཆགས་འགྲོ་གི་འདུག་རོ། སོང་ཙང་རྣམ་པ་ཚོ་ཨ་ནི་ཅིག་འདི་སྒང་ལ་ཡང་དྲི་བ་དེ་འདྲ་ཡོད་པ་ཡིན་ན་ཟུར་ལ་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་བིལ་དང་ཆ་ཚང་ཅིག་ཁོ་རང་ཚོས་བསྐུར་གི་རེད། ངས་རྣམ་པ་ཚོ་ལ་ཡང་ཅིག་དོགས་པ་རྣམ་རྟོག་དེ་འདྲ་ཡོད་པ་ཡིན་ན་ཨ་ནི་འབྲེལ་བ་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། ལགས་སོ། ཨ་ནི་འདི་གམ་སོ་ལྟ་ཚར་རྗེས་ལ་ཨ་ནི་བརྒྱུད་སྐུར་བྱེད་རོགས་བྱེད་རོ། ཨ་ནི་བརྙན་ཐུང་འདི་ཡང་རིགས་གཅིག་ལ་དངུལ་སྤྲད་མཁན་རིགས་གཅིག་ལ་འབྲེལ་བ་ཡོད་རོ། ཨ་ནི་གཅིག་གི་མིང་ཡང་ཆད་ཡོད་པ་དང་ལྷག་ཡོད་པ་དེ་འདྲ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་གནང་ལབ་ནི་ཞུ་ཡ་ཡིན་རོ། གཞན་པའི་དམིགས་བསལ་གྱི་ལབ་ཡ་མེད་རོ། དེ་རིང་བརྙན་ཐུང་འདི་གཅིག་གི་ད་ཨབ་ཌེཊ་འདྲ་བོ་ཅིག་ཡིན་རོ། ད་ལྟའི་ཁ་སང་གི་ད་ལྟ་གནས་ཚུལ་འདི་ལ་ང་ཚོས་ཀྱི་ད་དངུལ་འདི་གམ་སི་རག་སོང་། ཨ་ནི་དངུལ་འདི་ག་བ་ལ་འགྲོ་ཤག་འདི་ཆ་ཚང་ཅིག་གི་ད་ཅིག་མ་ལབ་དགོས་འདི་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རོ། ལགས་སོ། ཨ་ནི་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི། རྣམ་པ་ཚང་མ་ག་བ་བཞུགས་ནས་ལྕགས་པོ་བཞུགས་རོགས་གནང་། ཨ་ནི་ད་ང་དེ་རྡོ་རྗེ་གདན་ལ་ཨ་ནི་ཉི་མ་ཁ་ཤས་ཅིག་མ་ཞིག་མེད་རོ། དེ་སྐོར་ཁོ་རང་ཚོ་ཕོན་ལས། ཧ་ལོ། ཧ་ལོ། མགོན་པོ་ལགས། ལོ། ད་ལྟ་དེ་ང་ཚོ་འབུམ་བཞི་དང་སྟོང་ཕྲག་ག་ཚོད་འདུག་ལགས། སྟོང་ཕྲག་71་བྲིས་འདུག་ཨ། དེ་ནང་ཨོ། ཨོ། དེ་ནང་ལ་ད་གང་ཅི་དེ་ད་ལྟ་ང་ཚོ་ཀེམ་བདུན་གྱི་ས་གནས་འགོ་འཛིན་གྱི་གང་ཅི་ད་དེ་ཁྱབ་ཁོངས་ད་ལྟ་ད་དཀའ་ངལ་དེ་གང་ཅི་ས་གནས་འགོ་འཛིན་ལ་ཞུས་བྱས་གང་ཅི་ད་ལྟ་ཀེམ་བདུན་གྱི་དེ་ཞལ་འདེབས་དེ་ཚོ་ཚང་མ་མཉམ་པོ་མཐུད་བསྡད་ཡོད་ལགས། ལགས་ལགས། ཡ་ཡ། ངས་དེ་བ་དེ་ལིསི་དེ་ད་ག་རང་མཐོང་སོང་ངས། ཨོ། ལགས་སོ་ལགས་སོ་ལགས་སོ། ཡ་ཡ། ཀེམ་གཞིས་མི་དང་ཚང་མ་མཐུད་བསྡད་ཡོད་རེད་བ། ལགས་སོ་ལགས་སོ། ཡ་ཡ། ལགས་སོ། ཡིན་ད་ཡིན། ཨོ་ཡ། ཨོ་ཁེ། འདི་རེད་ཤག་ར། ད་ལྟ་འདི་ལིསི་གི་ནང་ལོགས་ལ་ད་ཁོ་རང་ཚོ་གི་མེན་པར་ཁོ་རང་ཚོ་གི་ཡང་གཞིས་མི་ཡོད་རེད་བ། ཀེམ་དང་འདི་ཚང་མ་གི་ད་ལྟ་མིང་དང་ཆ་ཚང་ཅིག་ཁོ་རང་དེ་མ་ལྷག་པ་མཐོང་འདུག་བཞིན་རེད་འདུག་ར་བ། འོ་འདི་ཡང་ཅིག་སྣོན་པ་རེད་ད་ར་བ། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། ད་རྡོ་རྗེ་གདན་ལ་ཉི་མ་ཁ་ཤས་ཅིག་མ་ཞིག་མེད་ར་བ། ཨ་ནི་ཏ་རིག་22ལ་ང་ཚོ་འདི་ནས་ཡར་འགྲོ་གི་ཡོད་ར་བ། ཨ་ནི་ད་ག་རང་ཡིན་ར་བ། ཨ་ནི་ད་ཊེན་འདི་ད་ལྟའི་ཆ་ལ་དཀའ་ལས་ཁག་པོ་ཆགས་ཤག་ར་བ། སོང་ཙང་ང་ཚོ་ད་ཡར་མར་ཕྱིན་ནས་བའི་རོཌ་ལམ་ཁ་བརྒྱུད་ནས་འགྲོ་ཡས་ཀྱི་ཐག་འདྲ་བོ་ཅིག་ཆོད་སོང་ར་བ། ལགས་སོ། ཨ་ནི་ཚང་མ་ལ་ལྕགས་པོ་བཞུགས་རོགས་གནང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།